དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། བཀྲ་ཤིས་བདེ་ལེགས། ནི་ང་ཧྥ་རན་སི་ནས་ཚུར་སླེབས་མ། ཁ་སང་ཉི་མ་ཆོ་ག་ཉིན་ཀ་ཕར་ཐལ་ཡོད་རེད་ད། ཡིན་ན་ཡང་། ཁོ་ཕ་གི་ལས་ཀ་བྱེད་དེ་ར་ནི་ཕ་གི་ལ་ཆོས་བྱེད་ས་མི་འདུག་དགོན་པ་ནི་མི་འདུག་ནི་ན་བ་ཚ་བ་འདྲ་བྱུང་ན་དཀའ་ལས་ཁག་པོ་འདུག་ར། ནི་ང་རྒྱ་གར་ཚུར་སླེབས་ཡིན་པ། རྒྱ་གར་ཚུར་སླེབས་ད་ང་རང་ཁང་པ་རང་རྒྱལ་དེ་ཡོད་ར། ནི་སྤུ་གུ་པའི་སློབ་གྲྭ་ཡོད་ར། ཀོ་ལེཇ་འགྲོ་བ་རེད། ད་ལྟ་ནི་ཁོ་ཉལ་དེ་ཤི་ད་ད། ཅི་ན་སྤུ་གུ་པ་ཡག་པོ་དཔེ་ཡོད་དངོས་གནས་ཁོ་རང་ཁ་སྙན་མོ་དཔེ་ཡོད་ད་དངོས་གནས། ཧྲམ་ཡང་ཁ་མོ་མེ་ཨ་ཧོ་མེ་ཨ། ཞིང་འབྲེལ་ནི་བཅོས་ཚར་ཡོད། དེ་ནས་ད་ཆག་ནི་ཚིག་ཚར་ཡོད། ད་ང་སྤུ་གུ་ལ་ཞོ་ཇ་ཅིག་སྤྲད། ཅིག་ཁོ་ཉལ་དེ་དང་ཉལ་རྗེས་སྤུ་གུ་ཁ་སྙན་པོ་ཡོད། ད་ཀོ་ལེཇ་འགྲོ་བ་ར་ད་ལྟ་ཏིས་ཡོ་རྒྱག་པ་ར་སྤུ་གུ་ལ། ཨ་ནུ་ཡ། བུ། བུ། ད་ཡར་ལངས། ཇ་འཐུང་ཞོ་ཇ། ངས་ཇ་བླུགས་ནས་བཞག་ཞོག་ལོ། ཡ་ཡ་ད། གཉིད་ཅིག་ཁུག་བྱུང་ན། ཡ་ཡ་ཇ་བླུགས་ནས་བཞག་ཞོག་ལོ། ཡ་ཡ་ཡ་ད་བཞག་ཞོག་ད། ཨེ་འཐུང་ཨ་ལོ། ཡ་ཡ་ཡ། ཇ་ཞོ་ཇ་བཟོས་ནས་བཞག་ཞོག་དེ་ལོ། ཡ་ཡ་ཡ་ལེ། ཡ་ཡ་ཨ་མ་ཏིས་པ་ཁ་འདོན་བྱོས་ཡ་ལོ། ཡ་ཡ་ཡ། ཇ་འཐུང་ལོ། ཇ་གྲང་མོ་ཆགས་འགྲོ་རེད། ཡ་ཡ་ལེ། བུ། ད་ཡར་ལངས། དེ་ཞོ་ཇ་ཚང་མ་གྲང་དེ་ཞོ། ཞོ་ཇ་ཚང་མ། ཆུ་ཚོད་12་ཟིན་ཚར། ཞོ་ཇ་ས་མེད། ཞོ་ཇ་ས་མེད། ཆུ་ཚོད་12་ཟིན་ཚར། ཞོ་ཇ་ཟ་དགོས་ར། ཟ་ཡི་ད། ད་ངས་ཉིན་གུང་ཁ་ལག་བཟོ་འོང་ལོ། ཡ་ཡ་ཡ། ཡ་ཡ། ཉིན་གུང་ཁ་ལག་བཟོ་འོང་བུ། བུ་ནོར་བུ། བུ་ནོར་བུ་ན་ཡི་མི་འདུག་ན་ཡི་མི་འདུག་ན་ཡི་མི་འདུག་ད་དེ་རིང་ག་བ་འགྲོ་ཀོ་ལེཇ། ད་དེ་རིང་ཀོ་ལེཇ་འགྲོ་ནི་ཏི་ཙི་ཕུཊ་བོལ་འགྲོ་རྩེ་ཡོད། ཕུཊ་བོལ་རྩེ་མེད། རྩེ་ཡོད་དེ། ཡ་ཡ་ཡ། ད་ལྟ་འགྲོ་ཡིན་པས། འགྲོ་ཡིན། ཉིན་གུང་ཁ་ལག་ཟ་ནི་རྒྱུག་ལོ། ཡ། ཧ་ལོ། ཨོ་བཀྲ་ཤིས། ཁྱོད་ག་ཡོད། སི་ནོ་བོལ་རྩེ་ས་ལ། ཡ་ཡ་ཡ་ཡ། མི་ག་སི་འདུག་ཕོ་གསར་རོགས་པ་ཚང་མ་ནས། ཡ་ཡ་ཡ། ང་ད་ལྟ་རུ་ཡོང་གོ། ཡ་ཡ་ཡ། ད་ལྟ་རུ་ཡོང་གོ། ང་ཚོ་ནའིཊ་ཡག་པོ་ཚུགས་གོ་ལོ་དེ་རིང་། དངོས་གནས་ཁོ་རང་། ཡ་ཡ་ད་ལྟ་རུ་ཡོང་གོ་ལེ། ཝེ་གུ་དེ་ཡ། བུ་ཡ་དེ། བང་དེ་བང་། བང་དེ་ཡ་དེ། ཨ་ལེ་པ་སངས་དོན་གྲུབ་ཁྱི་དེ། ཡ་ཡ་ཡ། ཡ་ཡ་ཡ། བདེན་པ་ཞིག་ཕ་མ་འདྲ་ན་ཡང་མུག་སུ་རྫོགས་འགྲོ། མུག་སུ་རྫོགས་འགྲོ་ད། མུག་སུ་རྫོགས་ན་ཡང་པེ་ས་པེག་ད་ཡང་ཉོ་ཆོག་རེད། མུག་སུ་ཉོ་ཡ་དཀའ་ལས་འདུག་ཨོ་ཡ་ཡ་ཡ། ད་མགྱོགས་པོ་ཡོང་ངོ་ཡོང་ངོ་། ད་ལྟ་གྲ་སྒྲིག་བྱེད་འདོད་ཡོད། སྦག་སྦག་དེ་མི་ལེན་ཚར་ཡིན་ལེན་ཚར་ཡིན། སྦག་སྦག་དེ་མི་ཡོད། ང་རོགས་ཞིག་ཡོང་ཡིན་པ་དེ་རིང་། ཡ་ཡ་ཡ་ནི་ད་ལྟ་རུ་ཡོང་ངོ་ཡ་ཡོང་ངོ་། ཨ་མ་ག་ཅི་རེད། ཨ་མ་དེ། ཨ་མ་ད་ག་ཅི་ན་ཅི་ཡ། ང་ཚོ་གཅིག་པུ་བྱུང་ན་འགྲིག་བ། ཨིན་ཇོའི་བྱེད་འོ་ར། འགྲོ་འགྲོ་འགྲོ། ང་ལས་འོང་ད་ལྟ་རུ། ཨ་མ། པེ་ཤ་དེ་སུ་སྤྲད་ད་སྤྲད་ད། ང་ཚོ་རོགས་པ་ཅག་ལ་དེ་ཕུཊ་བོལ་རྩེ་དགོས་རེད་ནི་ངེས་པ་ཟ་དགོས་རེད། ནི་ངེས་པ་དེ་ཟ་ངེས་དེ་སུ་སྤྲད་ད། ཡ་བུ་ཡིན་པ་ར་ཡ་ཡ། སྒོར་མོ་5000་ཡོད། ཡ་ཡ་ཡ། འགྲོ་ཡི་ད། འོ་ད་ཁ་ལག་བཟོ་ནས་བཞག་བཞག་འོ། འོ་ད་ཁ་ལག་མ་བཟོ་ཡ། མ་ཡིན་ངས་ཁ་ལག་ཞིམ་པོ་བཟོ་ནས་བཞག་བཞག་འོ། ཡ་ཡ་ཡ། བཱའི་བཱའི། སྦག་སྦག་ག་ལེ་བཏང་ལོ་བུ། ཡ་ཡ་ཡ། ད་ཧ་གོ་སོང་། སྦག་སྦག་ག་ལེ་བཏང་ལོ། ད་ཧ་གོ་སོང་། ད་ཕེར་ད། ཨ་མི་ནོར་བུ། སྦག་སྦག་ག་ལེ་བཏང་ལོ། ཀེ་གོ་ཡ། གོ་རེ་དེ་ད་ན་བ་ད། ལགས་སོ། འགྲོ་ད་སི་ནོ་ཀར་རྩེ་ག་འགྲོ་ཤོག་འགྲོ་འགྲོ་འགྲོ་སི་ནོ་ཀར་རྩེ་ག་མང་པོ་ཅིག་ལ་པ། མང་པོ་ཅིག་ཤ་ཤ་ཡིན་ད། ཡ་ཡ་ཡ། ཨོ་རྡོ་རྗེ། ང་ལ་མུག་སི་ཏིས་སྤྲད་ད། ད་ཏིས་གོ་དེ་ཕར་བཟོ་བྱ་ད་དང་པོ། ཨོ་ཁེ་ཡ་ཡ་ཡ། མགྱོགས་པོ་མགྱོགས་པོ་བཟོ་ད། ཁ་ཟ་ར་ལངས། ཁ་ཟབ་ར་ལངས་འདུག་ཀེ། ཨོ་ཁེ་ཡ་ཡ། ཡ་མཉམ་དུ་འཐུང་། ང་ཚོ་པེ་ཤ་ཡེ་འདི་ཁ་ལ་འོར་ད། ང་ཚོ་པེ་ཤ་དཀའ་ངལ་ད་ཁྱེད་ད་དཀའ་ངལ་མི་འདུག་པ་ལ་ཕྱི་རྒྱལ་ལ་ཡོད་རེད། ནི། སྐྱིད་པོ་བཏང་ད། ང་ལ་པེ་ཤ་ཏིས་གཡར་ད། སྒོར་མོ་5000་གཡར་ད། སྒོར་མོ་5000་ཨེ། སྒོར་མོ་5000་མེད་ན་འགྲིག་ས་ད་2000་གཡར་ད་གུ་ཆི་ང་པེ་ཤ་དགོས་འདུག་ཡ། ཡ་ཡ། ཀེ་ཤི་ཁེ་མེད་ཨ། ཨ་ལེ་ཡ་ཡ། ད་ཅི་ཁྱོད་སྦ་ཁུག་ནང་གི་ཀེ་ཤི་མཐོང་རྒྱུ་འགྲོ་ཆི་ང་གཡར་ད་གུ་ཆི། 2000་གཡར་དགོས་ད། ཡ་ཡ་ཡ་རྗེས་ལ་སྤྲད་འགྲིག་ས་རེད། ད་ཐ་མ་ཏིས་སྤྲད་ད་ཐ་མ་འཐེན་ད། མུག་སི་འཐེན་ད་གུ་ཆི། ཨ་ནི། ཁ་སང་ཕ་བུ་མོ་ཅིག་འདུག་ད་ཧེ་ཚ་བོ་ད་ར། ཨ་མ་མ། ཕོན་ནམ་བར་ང་རག་ཟེར་ཡ། བུ་མོ་དེ་ཚ་བོ་དེ་གིས་ང་ཕོན་ནམ་བར་རག་ཟེར་ཁྱོད་ལ་དགོས། ཕོན་ནམ་བར་རག་ཟེར། སྤྲད་ད་ཡ། ངས་སྤྲད་པ་རྗེས་ལ་ཡ། ཨ་ནི། འདི་ཡོད་རོགས་ཡ་ག་དུ་ཀུ་ཀུ་རེད་ཡ། ལགས་སོ། པོ་ལགས་ཕིང་ཏང་ཡིན་ད་ང་ལ་མོ། ག་རེ་བྱེད་ཀྱི་རེད་ཡ། ཁ་སང་ཁྱོད་ཉོས་ཡིན་པ་དེ་གོང་ཁ་གོང་མ་ག་ཚོད་ཤོར་སོང་། འདི་གམ་ཅིག་ཉོས་ཡིན་པ་ནག་པོ་ཅིག་ཨ་ལས་གོང་འདི་ལ་ག་ཚོད་འགྲོ་སོང་། སྟོང་ཕྲག་ལྔ། ཨ་མ་ཨེ་འདྲ་གོང་ཆེན་པོ། ཕ་ལ་དེ་ར་མེ་ཤི་གི་བཙོང་གི་ད་ཁོ་ཡི་ཁོ་ལ་ད་དེ་རྡོག་རྡོག་དེ་གམ་ལ་2000་སུ་ལ་རག་ཡི་འདུག་ད། ད་གལ་ཡོད་མ་ཡ། འདི་ར། དེ་ར་འགྲིག་གོ་ར། ཡི་ཤི་འདུག་རེད་རེད་ཡ་ཡ། ཨ་ནི། གར་བན་ཆུ་བན་ཆུ་གར་ག་དུས་ན་བན་ཆུ་བན་གར་ལ་དེ། ཡག་པོ་བྱས་ན་ག་ར་ཧང་སང་ཡར་ཏིས་ཏིས་གྲོགས་པོ་ར་ཡར། ཡག་པོ་བྱས་ལ་ཚོད་དགོས་རེད་ད། སྤྲད་ཤེས་དགོས་རེད་ད་ཡང་། ཡག་པོ་བྱེད་དུས་ནི། བན་ཆུ་ཁ་ཚོ་མ་ལ་བས། ངའི་བོ་ཤི་ཏོ་པི་དེ། ཁ་ཚོ་ལ་ནི་ག་རེ་བྱས་ཡོད། ཁ་ལེ། ག་རེ་བྱས་ཡོད་ལེ། ཁ་ལེ། ཁ་ལེ། ཨེ་སྡོམ་པོ་ཁྱེད་རང་གི་ལག་པ་བཅག་སོང་ད། ཁ་ལེ། མགོ་བདེ། བོ་ཤི་ཤིང་པས། ཀུ་ཅི་ལ་ས་ད། ད་མ་བྱེད་ཀུ་ཅི་ལ་ས། ཀུ་ཅི་ལ་ས། པེ་ཤ་ཁུ་ཤི། སྒོར་མོ་5000་ཚུགས་ཤི། མན། ར་ཡིན་འགྲོ། ཀུ་ཅི་ལ་ས། ཁུ་ཤི། འདི་བི་ཁི་ཅུ། རྒྱུ་བ། བེ་ཐུང་འདི་བི། སྤང་གོ། བེ་ཐུང་། ཏོ་བོ་ཆ་ཤི་ན། བེ་ཐུང་ད། བེ་ཐུང་། ད་རྒྱུ་རྒྱུ་ནང་ལ། འདི་བེ་ཁི། ལ་རྒྱུ། ས་ཡིན་ཡོང་མ་རྫོགས་ད་ཁྱོད། ཧའོ་སེ། ཡ་ཡ། ག་རེ་ཡ་ཡ་ལག་པ་ག་རེ་བྱས་ད། གྲོགས་པོ་ཕན་ཚུན་འདི་བྱེད་ཡོ། ག་རེ་གྲོགས་པོ་གྲོགས་པོ། དེ་གི་རེད་ང་འགྲོ་ཡིན། རྒྱུ་ནི་མེད་རྒྱུ། དངོས་གནས་འགྲོ་ཡིན་ད། རྒྱུ་རྒྱུ། ག་རེ། ཁ་ཆེ་ཡོད། ད་བརླག་རྒྱུ་ཁྱོད་ཡ་ཉོབ་ཆ་ར་ར་ད་ཁྱོད་ཤི་མ་ཤི། ཡ་ཁྱོད། ཁ་ལག་པ་ཅང་འདུག་ཨ་མ་ཚོ་དངུལ་ཁྱེར་ངོ་ལ་སོང་། བོ་ཤི་ཤིང་པས་ཁྱོད། ག་རེ་བོ་ཤི། ཉོ། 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 པེ་ཤ་ཁྱེར་ཤག་སང་ཉིན་པེ་ཤ་ཁྱེར་ཤག་རྒྱུ་ད། ཕྱི་ལོགས་འགྲོ་ས། ན་ཉི་ས་དེ་ཡ་སེ། ཉིན་གྱི་ཁ་ཡ་མ་རེད་ག་ཀོ་ལེཇ་འགྲོ་བྲེལ་བ་དཔེ་འགྲོ་བྲེལ་བ་དཔེ་འགྲོ་ཨ། དེ་བཞིན་ད་ཉི་ས་ཁོ་ར་སེ་ཡ་ར་ཡ་མ་ཉན་གྱི། སློབ་སྦྱོང་དཔེ་ཡག་པོ་བྱེད་ཡོད་དེང་སང་ད། འཁྲབ་སྟོན་ན་ཡོད་མ་རེད། སྤུ་དེ་འདྲ་དཀོན་པོ་རེད་དངོས་གནས། ཐ་མ་མི་གཞན་པ་དེ་ཚོ་ཐ་མ་འཐེན་དུས་སྐབས་སུ་ཁོང་མགོ་ན་རུ་རེད་སྙིང་རྗེ། ཐ་མ་ར་ད་ག་བ་ཀ་ཁ་ལ་ཁོ་ར་ལེན་སྲིད་ཀྱི་མ་རེད། ཐ་མ་ར་དྲི་མ་ཁ་ད་ཁོ་ཅུང་མེད་ལ་རུ། སྤུ་འདི་ཡག་པོ་ཡོད། ད་ལྟ་ལོག་ལ་ཡ་མི་ཅིག་ག་རེ་ད་ཕུ་དེ། ཆུ་ཚོད་12་ཟིན་འགྲོ་གི། ད་ལྟ་ལོག་ལ་ཡ་མི་ཅིག་ག་རེ་ཡིན་ན། རབ་སི་འདྲ་བ་རྫོགས་ཡོད་ཀྱི་མ་རེད་ཡ། མ་གཞི་ཁོ་ད་འཁྲུག་པ་འཛིང་མ་ཡ་མི་ཡ་རབས་སྤུ་གུ་དཔེ་ཡ་རབས་ཡོད། ད་ཅི་བ་ན་སེམས་གཏིང་ནས་སེམས་གཏིང་འདུག་ནི། ཧ་ཡ་ད་དགུ་ཡ་རེད་ད་སོ་སོ་མི་རང་གི་བུ་ར་ནི་དགུ་ཡ་རེད། སྤྱོད་པ་ངན་པ་ད་ཡོད་མ་རེད་ཡ་གི། ཨ་མ། པུ་ལིས། པུ་ལིས། ཨ་མ། པུ་ལིས། པུ། ག་དེ། ག་དེ། ཟེར་ལེ། རོགས་པ་གིས་བརྡུངས། ཕ་ཅིག་བརྡུངས། ད་ཅི་ནས་བརྡུངས། ཨ་མ་ད་ད། སྤུ་རུ་སྔོན་པོ་རེད་ཤག་ངའི་སྤུ་བཙོང་མཁན་དེ་སུ་ཡིན་ན་བལྟས་མི་བལྟས་ཡ་ནི། ང་ཏིས་ཉལ་དགོས། ད་ཏིས་དེ་ད། ཉལ། ནམ་རྒྱུན་ཡིན་ན་དེ་འོ་ཐང་པོ་ལས་ཀྱི་དེ་རབ་བྱེད་དུ་ཚོགས་རྫོགས་ཡིན་ས་རང་ངའི་བུ། ཨ་མ། ཨོ་ད་ད་དེ་སྔོན་པོ་རེད་ཤག་ད་དེ་ཉལ། དེ་ནི་ཉལ། སང་ཉིན་སྨན་ཁང་ལ་འགྲོ། ལོ་ལེ་པ་མ། སང་ཉིན་སྨན་ཁང་ལ་འགྲོ། རབ་སིག་གཏོང་ཟེར། ཨ་ལེ་རབ་སིག་གཏོང་ཟེར། ད་ད། ཆ་ལི་ཆོ་རེ་བྱེད་ནི་འདུག་ཁྱོད་ཨ་རག་འཐུང་མེད་ཨ། ག་བ་ག་བ། ད་ཉལ་དེ། ཉལ་དེ་ལོ། ཨ་ཡོ། སྐུ་བཀའ་དྲིན་སུ་ལེ་ཀྱང་མ་ལ། ཨ་མ་ཅི་རུང་ཏིག་སྡུག་ཅག་ལ། འཛིང་པ། པ་ལན་དུ་ཅི་སྡུག་ཚུལ་སིམ་ལེ་ཡིན་ན། ཁོ་ང་ལ་ཅིག་ཞུ་ས་དེ་ཨ་མ་ལ། ཨ་ལེ་ད་ཉལ་དེ་བུ། བུ་ཉལ་དེ། ཨ་མ་ཡ་ཡ་ཡ། ཨ་ནི། སང་ཉིན་བུ་སྡུག་ཉིན་ཁྱོད་སྡུག་ཉིན་དེ་ལྟད་མོ་ཡག་ཉིན། ཡ་ཡ། ཉིན་སང་ཉིན་ཁྱོད་མིང་ལ་ཤོག་ང་། ཡ་ཡ་ཇུ་ད། ཡ་ཡ། ཨེ་ཅག་ཉལ་དེ་དེ། སང་ཉིན་ང་གཉིས་སྨན་ཁང་ལ་འགྲོ། ཨ་ཡ་ཡ། བན་ཇོ་དཔེ་ངན་པ་ཞུ་ཟེར། ང་ཁོར་ཞེད་མེད་ད། ནས་ལས་བློ་མེད། དེ་རིང་། དཔེ་ངན་ད་སྡུག་ཅག་ཤ་ཟས་སུ་སྐྱེ། སང་ཉིན་ནས་ངས་ཁོ་བ་དལ་ལེན་གྱི་དང་ནས། ད་ངས་ཀྱི། སྐུ་མཁྱེན།